ལགས་སོ། ད་ཁམས་པ་བགྲོ་གླེང་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་འདུག་ད་རྣམ་པ་ཚོ་དེའི་སྒང་ནས་མར་བགྲོ་གླེང་མང་པོ་ཞིག་གསུངས་གནང་ཤག་མཁས་དབང་ཀོ་རི་ཡ་རྒྱ་མཚོ་ཆེ། ཨ་ཅག་བཀྲ་ཤིས་ལགས་ཆེ། ཨ་ནི་ང་ཚོ་གི་ཏཱ་ར་ལགས་ཟེར་ན་ཏྲེ་བེ་ཟེར་ན་ཏཱ་ར་ཟེར་ན་ཁོང་ཅིག་གསུང་གི་འདུག་ཨ་ནི་རྒན་རིག་རྡོར་ལགས། སྤྱིར་བཏང་ད་གུས་པས་དེ་སྒང་ནས་མར་པཎ་ཆེན་རིན་པོ་ཆེ། སྐུ་ཕྲེང་ད་དགུ་པ་དང་10པ། ཨ་ནི་11པ་གསུམ་ནི། ད་མཛད་འཕྲིན་དང་བོད་གངས་ཅན་གྱི་བཀའ་དྲིན་བསྐྱངས་སྟངས་དེ་ཚོ་ཅིག་ཤིན་ཏུ་མཛུབ་མོ་ར་སྤྲོད་བྱེད་གལ་ཆེན་པོ་འདུག་སྟེ། ད་ད་རིང་ཨ་ནི་སྐབས་སུ་བབས་པའི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་མཛད་རིམ་ཕྲན་བུ་ཅིག་དང་ཨ་ནི་སོ་སོའི་མཐོང་ཐོས་ག་རེ་བྱུང་བ་དེ་རྣམ་པ་ཚོ་ལ་ཕྲན་བུ་ཞུ་ཡའི་འདོད་པ་བྱུང་ས། ད་ལྟ་བགྲོ་གླེང་འདི་ག་རེ་ཟེར་བ་རེད། ད་སྡིངས་ཆ་གུ་ཡངས་པོ་འདྲ་ཞིག་ཨོ་དེ་འདྲ་ཞུ་ཡ་ཡིན། ད་དགེ་བཤེས་སྐལ་བཟང་རྒྱ་མཚོ་རིན་པོ་ཆེ་ཟེར་དུས་སྟོད་ངམ་རིང་ཆོས་སྡེ་ཟེར་མཁན་ཡོད་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོ་གསན་བསམ་གནང་ས་ངམ་རིང་ཆོས་སྡེ་འདི་ད་གཙང་གི་པཎ་ཆེན་སྣང་བ་མཐའ་ཡས་ཀྱིས་ད་བླ་བྲང་བཀྲ་ཤིས་ལྷུན་པོ་དང་། ངམ་རིང་ཆོས་སྡེ་ཟེར་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་དགེ་ལུགས་པའི་ད་དགོན་པ་རྙིང་པ་མཚན་སྙན་མཐོ་པོ་ཤེས་རབ་འཆད་ཉན་ད་འགྲན་པའི་ཟླ་མཐའ་དག་དང་བྲལ་བ་ཞིག་རེད་དེ་རེད་བ། ཨ་ནི་ངམ་རིང་ཆོས་སྡེ་ཟེར་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོ་གིས་གསན་བསམ་གནང་ས། ཨ་ནི་ངམ་རིང་ཆོས་སྡེ་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་བསྐྱེད་སྨོན་ལམ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ནི་སྐུ་བརྙན་ནག་པོ་དོ་ནོ་ལ་ཡོད་པ་བྱས། ད་དེའི་སྒང་དེ་ཡ། པཎ་ཆེན་དགོན་དྲུང་འདུས་པའི་ཞལ་སྲོལ་ཟེར་ཅིག་ད་ང་ཚོ་ངག་རྒྱུན་ལ་ཡོད་རེད། ད་པཎ་ཆེན་དགོན་དྲུང་འདུས་ཟེར། གཙང་གི་བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་དེ་ཆགས་བསྡད་རེད་བ། འོ་ཁོ་རང་ལ་ཡ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྐབས་ལ་ཡ། ཨ་ནི་གཞུང་གཅིག་བསྟན་ནས་རུ་ཨ་ནི། གཞུང་མང་པོ་གདམས་པར་བཞག་པ་ཅིག་བྱེད་ཀྱི་ཡིན་པས། གཞུང་ལྔ་བསྟན་ནས། ཨ་ནི་ག་རེ་གནང་བའི་ཟེར་དུས་ཙམ་པ་ནས་དེ་ནི་ད་དེ་འདྲ་ཡིན་ན་ད། ལྔ་བསྟན་ན་ད་ཡང་དེ་ལ་ཡང་གང་ལ་གང་འཚམ་དུས་ཚོད་གང་ཅིའི་ཐད་ནས། འོ་ད། ཆ་ཤས་མང་པོ་བཏང་དགོས་རེད། ད་གཅིག་བསྟན་ནས་ཚང་མ་བཤད་ཀྱི་ཡོད་ན་ད། ད་འདི་གདམས་ངག་འདི་ཡག་པོ་འདུག་ཟེར་ནས། རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ། ཡང་གསལ་འདེབས་ཞུས་པ་རེད། ད་ཁོ་དག་པ་རྣམ་བརྒྱད་ཀྱི་ཐ་མ། ཨ་ནི་པཎ་ཆེན་དགེ་འདུན་གྲུབ་དེ་རེད་དེ་རེད་བ། ད་ཁོ་དག་པ་རྣམ་བརྒྱད་ཟེར་མཁན་དེ་ད། འདི་ལ་དབུས་གཙང་མཁས་པ་མང་པོ་ཆགས་བསྡད་རེད། ཨ་ནི་ལྷག་པར་དུ་ད་གཙང་འཇམ་དབྱངས་གཙང་པ་བདུན་ལྡན་ཟེར་མཁན་དེ་གཙང་ཞལ་གཅིག་རེད་དེ་རེད་བ། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་སྟོད། འོ་དེ་ནི་ཡང་འཁྲུངས་གནང་བ་རེད། ཨ་ནི་ད་གཞིས་དགོན་འདི་ངམ་རིང་ཆོས་སྡེ་ལ་དེ་གནང་། ཨ་ནི་ངམ་རིང་ཆོས་སྡེ་ནས་ཨ་ནི་ཤངས་དགའ་ལྡན་ཆོས་འཁོར་ཟེར་ལ་སོགས། ལྷ་རྩེ་ཆོས་སྡེ་ཟེར་ལ་སོགས་པ་ཆོས་སྡེ་ཆེན་པོ་བཞི་ལྔ་ཅིག་ཡོད་རེད། གཙང་ལ། དེའི་ནང་ནས་ད་དེ་ཚོ་ཡོངས་སུ་རྫོགས་པ་དེ་པའི་ཤེས་རབ་འཆད་ཉན། ད་མཁན་རབས་ཐམས་ཅད་མཁྱེན་པ། ཨོ་ད་བའི་དར་མ་རིན་ཆེན་དང་རྒྱ་ཚ་དར་མ་རིན་ཆེན་དང་མཁན་རབས་སྨྲ་བའི་སེང་གེ་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་གཙང་ནས་མར་བྱོན་གནང་རེད་བ། ཨོ་དེ་ཡིན་དུས་ཙམ་པ་ནས་དེ་ནས་དབུས་བླ་མ་དེ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་གནང་ནས་རྗེ་ཡབ་སྲས་གསུམ་མི་ད་གཡས་གཡོན་གཉིས་ལ་བཞུགས་མཁན་དེ། རྒྱ་ཚ་དར་མ་རིན་ཆེན་དང་མཁན་རབས་སྨྲ་བའི་ཉི་མ་དེ་ཚོ་ད་གཙང་ནས་ཕེབས། ད་དེའི་ཞལ་སྲོལ་འདྲ་པོ་དེ་ཨ་ནི་ངམ་རིང་ཆོས་སྡེ་དང་། ཨོ་བཀྲ་ཤིས་ལྷུན་པོ་གཉིས་ཆ་ལོག་ལ་ཡ་ནི་ཚད་མ་རྣམ་འགྲེལ་དེ་དཔེ་ཞེ་དྲག་གི། ད་དེ་ནས་འཆད་ཉན་དེ་ཞེ་པོ་འཕེལ་བ་བྱས། ཚད་མ་རྣམ་འགྲེལ་གྱི་གཞུང་ལུགས་ལ་བརྟེན་ནས་ཨ་ནི་གཞུང་ལུགས་ཡོངས་སུ་རྫོགས་པ་དེ་གཏན་འབེབས་ཐུབ་པ། མདོ་སྔགས་ཡོངས་སུ་རྫོགས་པ་དེ་ཚད་མ་རྣམ་འགྲེལ་སྒོ་ནས། ད་ཚད་མ་རྣམ་འགྲེལ་སྒོ་ནས། ད་ང་ཚོ་གི་གདན་ས་ཁག་དེ་ཚོ་ལ་ཡ། ཕར་ཕྱིན་ཟེར་ཅིག་བཏང་ཟེར་ད། ཕར་ཕྱིན་རྩོད་པ་བྱེད་ཚར་ནས་ལམ་དབུ་མ་རྩོད་ཡ་ལ་ཨ་ནི་དགའ་སྟོན་བྱེད་ཡས་ཅིག་གནང་ཡ་དེ་ནང་བཞིན་ད། ཨོ་ནི་གཙང་ལ་ཡ་དེ་ནི་ཚད་མ་རྣམ་འགྲེལ་གྱི་སྒོ་ནས་གཏོར་བཟློག་བྱེད་ལ་སོགས་པ་དང་རྩོད་པ་རྒྱག་ཡས། ཨ་ནི་ཚད་མ་རྣམ་འགྲེལ་ལེའུ་བཞི་ཀ་བློ་ལ་ད་ཟིན་ནི་རུ་དེ་ནི། ཨོ་ད་རྟོགས་ཀྱི་ཚིག་དོན་བརྒྱད་ཟེར་མཁན་དེ་ཕྱིན་ཅི་མ་ལོག་པ་བློ་ལ་འདོན་ཐུབ་པ་ཅིག་དགོས་ཀྱི་རེད། སྤྱིར་བཏང་གདན་ས་ལ་ཡ་དེ་འཆད་ཉན་ཡག་པོ་ཡོད་རེད། དེ་དང་ལྷག་པར་དུ་གཞུང་ཚད་མ་རྣམ་འགྲེལ་གྱི་ནང་ནས་རྗེས་དཔག་གི་རྟེན་གཏན་ཚིགས་བཤད་ལ་རྟགས་ཅན་རྗེས་དཔག་བཤད་མ་གཏོགས། ཨ་ནི་ལེའུ་བཞི་ཀ་ད་རྟོགས་ཀྱི་ཚིག་དོན་བརྒྱད་ཟེར་མཁན་དེ་ཚད་མ་རྣམ་འགྲེལ་གྱི་ནང་ལ། སྒྲུབ་པ་དང་ནི་སུན་འབྱིན་དང་། མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་དང་། ད་རིག་བྱེད་མངོན་སུམ་བྱས་ག་རེ་དང་ད་དེ་འདྲ་ཟེར། གཞན་རིག་བྱེད་ཡིན་ཟེར། ད་རྟོགས་ཀྱི་ཚིག་དོན་བརྒྱད་རེད། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་ལྟེ་བ་འདྲ་བོ་དེ། འོ་ འོ་དེ་ཡིན་དུས་ཙམ་པ་ད་དེ་ཚོ་ལ་རྩལ་ཡོངས་སུ་བཟང་བསྡད་མཁན་དེ། ཨ་ནི་ང་ཕོད་ཆོས་སྡེ་ཟེར་དེ་དང་ཞིག་ཨ་ནི་རྩེ་གི་ཤེལ་དཀར་ཆོས་སྡེ་ཟིང་དཀར་ཆོས་སྡེ། ཨོ་དེ་འདྲ་སེ་ཆོས་སྡེ་མང་པོ་ཡོད་རེད་བ། དེའི་ནང་ནས་ད་ང་ཕོད་ཆོས་སྡེ་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོས་གསན་བསམ་གནང་ནས་ཚད་མ་ལ་ཕུལ་དུ་བྱུང་བ་ཡོང་བའི་ལོ་རྒྱུས་དེ་རྣམ་ཐར་ནང་ལ་འཁོད་དེ་རེད། ད་འདི་ནས་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་དེ། ཨོ་མ། དབུས་ལ་མར་ཕེབས་ནས་ཨ་ནི་སེ་ར་ལ་བཞུགས། སེ་ར་ལ་ཡ། སེ་ར། ད་ཡིན་ཡས་འདི་སྔ་མ། ཐོག་མ་དེ་ཚོ་ལ་ཡ་གཙང་། དེ་ནས་སེ་ར་དེ་ལ་ཡ་གཅིག་སྨད་གཙང་དང་བྱེས་གཙང་ཟེར། དང་པོ་དེ་ད་གཙང་པ་དེ་ལ་ཡ་སྨད་གཙང་ཡིན་ས་དྲིའུ་དེ་ཨ་ནི་བྱེས་གཙང་ཟེར་མཁན་དེ་བྱས། བྱེས་གཙང་པ་ཁམས་བདེ་ནང་ལ་ཕེབས་ནས། ཨ་ནི་སློབ་གཉེར་ལ་ཤིན་ཏུ་གྲུང་པོ་དང་ཐུགས་རིག་གསལ་པོ། ལྟ་སྤྱོད་གང་གི་ཐད་ནས་མི་ཐམས་ཅད་ཡིད་སྨོན་སྐྱེས་ཚར་བ། ཨོ་དེ་འདྲའི་སྐྱེས་བྱས་བྱས་ཨ་ནི་གཙང་པ་གི་ད་དེ་འདྲ། དགའ་ལྡན་ཁྲི་པ་ཡིན་ཟེར་མཁན་དེ་གྲུབ་ཐོབ་ལབ་ཡོད་རེད། ད་འདི་སྔོན་ལ་ཡ་གཙང་པ་མཁན་ཟུར་བློ་བཟང་ཟེར་ནས། ཨ་ནི་གཙང་པའི་ནང་གི་ད་འཆད་ཉན་ལ་དཔེ་དེ། མི་ཚང་མ་ཡིད་སྨོན་སྐྱེ་ཡ་དང་མཆོག་ཏུ་གྱུར་ལ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་ཟེར་སེ་ར་བྱེས་པ། བྱེས་གཙང་པ་ཁམས་བདེ་ལ་ཡ་དེ་ན། གཙང་པ་ཁམས་བདེ་གི་ནང་ལོགས་ལ། ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་དཔེ་ཐུགས་བསྐྱེད་སྨོན་ལམ་དང་། མདོ་སྔགས་ཡོངས་སུ་རྫོགས་པ་ལ་དེ་ནི་དགེ་བའི་བཤེས་གཉེན་ལ་ཡང་བཤེས་གཉེན་བསྟེན་ཚུལ་ཕྱིན་ཅི་མ་ལོག་པ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་། སྐྱབས་རྗེ་ཟོང་ལུ་རྡོ་རྗེ་འཆང་ལ་སོགས་པ་དེ་ནི་དཔེ་དགེ་བའི་བཤེས་གཉེན་དེ་གྱད་དེ་གི་ད་མདོ་སྔགས་ཡོངས་སུ་རྫོགས་པ་ལ་རྩལ་ཡོངས་སུ་རྫོགས་པ་ལ་བསྟེན་བརྗོད་བྱས་ནས། ཨ་ནི་ཐུགས་བསྐྱེད་སྨོན་ལམ་ལྟ་སྤྱོད་གཙང་མ་བྱས། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་ཆོས་སྐྱོང་ཆེན་པོ་རྡོ་རྗེ་ཤུགས་ལྡན་དེ་བསྟེན་བརྗོད། འོ་ད་པཎ་ཆེན་སྣང་བ་མཐའ་ཡས་ཀྱི་བཞེད་སྲོལ། འོ་ད་ཅིག་རྒྱལ་བ་པཎ་ཆེན་གཉིས་ཀ་ཡི་སྐུ་ཕྲེང་རིམ་བྱོན་གྱི་རྣམ་པར་ཐར་པ་དང་རི་བོ་དགེ་ལྡན་པའི་བསྟན་པའི་ཐོག་ལ་ཡ་དེ་ནས་ཕ་རྗེས་བུ་ཡིས་ཟིན་མཁན་ཡིན་དུས་ཙམ་པ། དེ་དག་ལ་གང་མི་ཕྲག་དོག་འདྲ་པོ་བྱས་བྱས་སེ་ར་བྱེས་པའི་ནང་ལ། གཙང་པ་ཁམས་བདེ་གི་ནང་ལོགས་ཀྱི་གྲྭ་པ་རྒན་པ་དགེ་བཤེས་ངག་དབང་ཟེར། དགེ་བཤེས་ངག་དབང་ཟེར་མཁན་ཞིག་ད་ཤངས་དགའ་ལྡན་ཆོས་འཁོར་ཟེར་མཁན་དེ། འོ་དེ་ལ་ཡ་དྲི་བ་དྲིས་ལན་བྱས་སོང་བ། ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་ཚོ་འོད་སྡེར་དེ་ཚོ་ལ་ཡོད་རེད། གཟིགས་ན་ཧ་གོ་རེད་བ། ཨ་ནི་གཙང་པའི་གི་ད་དངོས་གནས་དྲང་གནས་ཀྱི་སློབ་གཉེར་བའི་ནང་ནས་ཀུན་སྤྱོད་དང་ཕྱག་དཔེ་དེ་ཚོ་ལ་ཡ་དཔེ་མི་སྲིད་ད་ཚང་མ་ཐམས་ཅད་ཡིད་སྨོན་སྐྱེ་ས་འདྲ་པོ་དེ་ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་ཆགས་བསྡད་རེད། ད་ཡིན་ན་ཡང་ནི་དགེ་བའི་བཤེས་གཉེན་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་ལ་ད་དུས་ཕྱིས་སུ་དཔེ་གདན་ས་དང་། ཨ་ནི་ལྷག་པར་དུ་ཡང་ཁོ་གི་བླ་མ་དང་ལྷ་ལ་ཡང་ཞེན་ཆགས་བྱེད་སྟངས་དེ། ཨ་ནི་ཁོ་ཡང་ན་སྨྱོ་བ་འདྲ་ཅིག་མེད་འགྲོ། འོ་དེ་འདྲ་ཟིག་དགེ་བཤེས་དེ་གི། འོ་དགེ་བཤེས་ངག་དབང་ཟེར་མཁན་དེ་ལབ་རེད། ད་དགེ་བཤེས་ངག་དབང་ཟེར་མཁན་དེ་ཨ་ནི། སེར་བྱེས་གཙང་པ་ཁམས་བདེ་གི་ནང་གི་གྲྭ་པ་རྒན་པ་དེ་རེད་བ། དེ་ཨེ་ཤ་ཡའི་རང་དབང་ལ། ལྷ་ཡི་སྐོར་ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་སྡུག་གི་སྡུག་རབས། ཨ་ནི་ཏཱ་ལའི་བླ་མ་ཡིས་ལྷག་པར་དུ་དགེ་བཤེས་སྐལ་བཟང་རྒྱ་མཚོ་ལ་སྡང་ཟུག་ཞེ་པོ་བྱས། ཨ་ནི་སེ་ར་བྱེས་པའི་གི་ངོ་བསྟོད་དང་དཔལ་ལ་འདྲ་པོ་བཤད་ནས། ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་དམིགས་བསལ་གྱི་ཐོག་ནས་སེ་ར་བྱེས་པའི་སྐྱིད་སྡུག་ནས་དོགས་པ་དགུ་ཐོག་བརྒྱབ་པ་ཡིན་ཟེར་བ་རེད་བ། ད་རྩ་བའི་ཆ་ནས་བྱས་ན་ད་ང་ཚོ་བོད་གངས་ཅན་གྱི་གཞི་ནས་འགྲོ་བ་མི་གི་བཅུད་ནས་རྒྱག་པའི་སོ་སོ་ལ་དོགས་པ་དགུ་ཐོག་བརྒྱབ་པ་དེ་ཧ་མ་གོ་བྱས། ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་ལ་ཡང་དོགས་པ་དགུ་ཐོག་འོ་དེ་འདྲ་བཤད་ཀྱི་ཡོད་རེད། ད་ང་ཚོ་ལྷ་རྟེན་ཅན་གྱི་ངོས་ནས་བྱས་ན་དགེ་བའི་བཤེས་གཉེན་དགེ་བཤེས་སྐལ་བཟང་རྒྱ་མཚོ་ད་དགུང་ལོ་ཧ་ལམ་90་ད་ག་ལོ་ཕེབས་ཡོང་གི་ཡོད་རེད། ད་སྐུ་ཚེ་ཞེ་དྲག་སྐུ་ན་མཐོ་པོ་དང་ཨ་ནི་ད་རི་བོ་དགེ་ལྡན་པའི་གི་ལུགས་བཟང་དེ་ཉིད་ནུབ་ཕྱོགས་ཀྱི་ཡུལ་གྲུ་ལ་སྤེལ་མཁན་ཆོས་ཚོགས་སྟོང་ཕྲག་ཡོད་མཁན། ཨ་ནི་དེ་གི་རྗེས་འབྲང་ཡོངས་སུ་རྫོགས་པ་དེ་གས་དེ་གས་ནི་བཤད་སྒྲུབ་འཆད་ཉན་འཕེལ་བ་དང་། དེ་རིང་ཁ་སང་ད་དགེ་ལུགས་པའི་བསྟན་པ། ལྷག་པར་དུ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ནུབ་ཕྱོགས་མགོ་སེར་གྱི་ལུང་པ་ལ་ཡ་ས་དར་རྡོ་དར་མཛད་མཁན་གྱི་སྐྱེས་ཆེན་དམ་པ་གཅིག་དང་། ད་རྒྱལ་ཁབ་སྟོབས་ཆེན་ང་ཚོ་མགོ་སེར་གྱི་ཨིང་ལན། ཨ་རི། ད་ཨི་ཊ་ལི། ཕ་རན་སི་ཟེར་ཡ་ལ་སོགས་པ་རྒྱལ་ཁབ་མང་པོ་ཡོད། དེ་ཡོངས་རྫོགས་ཀྱི་དཔེ་མཛོད་ཁང་དེ་ཚོ་ལ་དགེ་བཤེས་སྐལ་བཟང་རྒྱ་མཚོ་གིས་ནི་གསུང་གི། དེ་ནས་ཁོ་རང་གི་རྩ་བའི་བླ་མ་རིགས་ཀྱི་ཅོད་པན་ཁྲི་བྱང་རྡོ་རྗེ་འཆང་། ཡབ་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་དེ་གྱད་དེ་བཀའ་སྲོལ། འོ་དེ་གྱད་དེ་གི་ད་དེ་ཚོ་ནང་ལ་ཡ་དབྱིན་ཇིའི་ཐོག་ལ་སྦྱར་ཡ་ཡོད་རེད། ད་དེ་ཚོ་ཕྱི་རྒྱལ་མང་པོ་ཅིག་གིས་ད་ཀློག་འོ་ད་ཆོས་སྤྱོད་བཅུ་ཡི་བདག་ཉིད་ཟེར་བ་འཛིན་སྐྱོང་སྤེལ་གསུམ་བྱས་ཅིག་ལྟ་ཡོང་དུས། ཨ་ནི་ད་ཤེས་ཡོན་ཅན་མི་སྣ་གྲགས་ཅན་ཡོངས་སུ་རྫོགས་པ་དེ་སྙིང་ཁམས་འདར་ཐུབ་པ་ཅིག་དང་། ཨ་ནི་ལྷག་པར་དུ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་ཟེར་མཁན་དེ་གིས་རི་བོ་དགེ་ལྡན་པའི་ལྟ་སྤྱོད་གཙང་མ་རྒྱུན་འཛིན་བྱེད་མཁན་ཡིན་དུས། ཨ་ནི་བཞུགས་དུས་ཙམ་པ་ནས་དངོས་གནས་འདུལ་བ་འཛིན་པ། གལ་ཏེ་རྒྱ་ལ་ལྟུང་བ་ཡི། གོས་ན་དཔག་ཏུ་དུག་སྦྲུལ་བཞིན་ཟེར་བ་ནང་བཞིན། རང་བཞིན་ཁ་ན་མ་ཐོ་བ་བཅས་པའི་ཁ་ན་མ་ཐོ་བ་ཟི་ཐང་གི་རྒྱ་ལ་མ་གོས་པ་བྱས་ནས་བཞུགས་ཐུབ་མཁན། འོ་དེ་འདྲ་ཡིན་དུས་ད་རྗེ་བླ་མ་རྣམ་པར་ཐར་པ་ལ་ཟེར་བ་ནང་བཞིན་འདོད་ཆུང་ཆོག་ཤེས་སྦྱངས་པའི་ཡོན་ཏན་ལ། གནས་ནས་ཤིང་རྟ་ཆེན་པོ་གཞུང་ལུགས་ཆེ་ཞེས་པ་ནང་བཞིན། ཕྱི་རུ་བཟོ་ལྟ་དོད་པའི་ཀུན་སྤྱོད་གཙང་མ་དང་། ནང་དུ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཉིད། གསང་སྔགས་རིས་མེད་ཀྱི་རྣལ་འབྱོར་བསྐྱང་ཐུབ་མཁན། ཨ་ནི་ལྷག་པར་དུ་སོ་སོ་གི་རྩ་བའི་བླ་མ་གི་ཞལ་སྲོལ་ཕྱིན་ཅི་མ་ལོག་པ་བྱེད་དོ། འོ་ད། དེ་བཞིན་གཤེགས་པ་ཁྱེའུ་ཅི་འདྲ་བ་ཟེར་བ་ནང་བཞིན་ཅིག་བསྐྱང་དགོས་པ་རེད། འོ་དེ་འདྲས་ཅིག་རེད། ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ། དགེ་བའི་བཤེས་གཉེན་ཆེན་པོ་དེ་ད། ངང་རིང་ཆོས་སྡེ་ནས་དེ་བྱས། ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་གི་སྐུ་མཆེད་ད་བུ་དང་བུ་མོ་ཁ་ཤས་ཅིག་ཡོད་རེད་བ། འོ་དེའི་ནང་ནས་ད་སྐུ་མཆེད་ཅིག་བུ་མོ་ཅིག་སྟོད་ཀྱི་ད་ལྟ་འདི་ཟེར་མཁན་ཅིག་ཡོད་རེད་ད། རྔོག་ར་མི་འགྱུར་རྡོ་རྗེ་ཟེར་དེ་སྔ་འགྱུར་རྙིང་མའི་ཐོག་ལ་ཡ་ད་བླ་མ་སྐད་གྲགས་ཆེ་ཤོས་ཅིག་རེད་ད། དེའི་ནང་ནས་ཡ་ད་སྟོད་ལ་ཡ་ད་སྟོད་གཉའ་ནང་ཟེར་ས་དེ་རྭ་ལོ་ཙཱ་བ་རྡོ་རྗེ་གྲགས་འཁྲུངས་ས་གི་འཁྲིས་དེ་ན། ཨ་ནི་སྔ་འགྱུར་རྙིང་མའི་གི་བླ་མ་མི་འགྱུར་རྡོ་རྗེ་དགོན་པ་བླ་མ་རྡོ་མ་ར་ཟེར་ནས་སྐད་གྲགས་ཆེན་པོ་རེད་བ། འོ་དེ་གི་དེ་ནས་བླ་མ་དེ་གས་དེ། ཁོ་རང་ཚོ་གདུང་རྒྱུད་འཛིན་མཁན་ཅིག་རེད་དེ། ད་རྡོ་མ་ར་ཟེར་མཁན་དེ་རེད་བ། འོ་དེ་ལོ་རྒྱུས་ད་གསན་མདོག་ཁ་པོ་རེད། ད་དེ་གས་དེ་གི་བླ་མ་རྡོ་མ་རའི་སྐུ་ཞབས་དབང་ལགས་ཟེར་མཁན་དེ་གི་བན་ད་ར་གཞིས་ཆགས་འདྲ་བོ་ལ་བྱས། ཨ་ནི་ཁོའི་ཡུམ་དེ་དགེ་བཤེས་སྐལ་བཟང་རྒྱ་མཚོ་གི་གཅུང་མོ། འོ་དེ་འདྲ་ཟེར་བཞེས་ནས་ཡོད་རེད། ད་ཕྱིས་སུ་ཨ་ནི་ཏཱ་ལའི་བླ་མ་གི་བས་ལྷ་ལ་ཡ་རྒྱུ་མཚན་དུ་བྱས། སྣང་བ་མ་འགྲོ་དེ་ནི་སྔ་འགྱུར་རྙིང་མ་ཡིན་ན་འདྲ་དགེ་ལུགས་ཡིན་ན་སུ་ཡིན་ན་ད་ཁོ་རང་གི་སྣང་བ་ལ་མ་འགྲོ་དེ། ད་ནི་ཕ། ཕྱི་རྡུང་ནང་རྡུང་གནང་དུས། ཨ་ནི་ད་རྔོག་ར་རྡོ་མ་ར་གི་ཡུམ་ཡིན་མཁན་གྱི་དེ་ནས་དགེ་བཤེས་སྐལ་བཟང་གི་སྲིང་མོ་དེ་རྒྱ་གར་འཕགས་པའི་ཡུལ་ལ་བསྡད་མ་ཐུབ་པ་བྱས། ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་གི་གསང་སྟབས་ཀྱི་ཐོག་ནས་དེ་ནས་ཕ་བན་ད་ར་གཞིས་ཆགས་ནས་ཌལ་ཧོ་སི་ལ། ཌལ་ཧོ་སི་ནས་རིམ་པས་ཨ་ནི་ཕྱི་རྒྱལ་ལ་ཡར་ལེན་རྒྱུ་ཁེལ་རེད། སོག་པོ་མ་ཐོན་པ་བྱས་བྱས། འོ་དེ་འདྲ་ཞུ་ཡ་རེད། ད་དེ་གནས་ཚུལ་ཅིག་ཞོར་འཕྲོས་ག་རེ་ཞུ་ཡ་ཡོད་ཟེར་ན། ད་ང་ཚོ་སྟོད་ཀྱི་ནང་ནས་གཉའ་ནང་ཟེར་མཁན་དེ་ལ་ཡ། ཨ་ནི་མཚོ་བདག་གི་གླང་ནག་གི་གཉའ་སྒང་ལ་འཚོ་བསྡད་པ་ཅིག་དང་། ཨ་ནི་ད་རྭ་ལོ་ཙཱ་བ་རྡོ་རྗེ་གྲགས་འཁྲུངས་ས་དང་། སྔོན་བྱོན་གྱི་མི་ལ་རས་པའི་སྒྲུབ་ཕུག་སྒྲུབ་ཆེན་བརྒྱད་ཀྱི་ནང་དུ་ཨ་ནི་གཉའ་ནང་གྲོད་པ་ཕུག་ཟེར། འོ་དེ་ས་ལ་ནས་ཨ་འདི་ལ་ཡ་རྒྱལ་བ་ལྔ་པའི་གི་བཀའ་བརྒྱུད་ཀྱི་དགོན་པ་སྒྱུ་ལུས་13གྱི་ནང་ནས་མཚན་ཐོ་དང་པོ་དེ་གཉའ་ནང་དགའ་ལྡན་བཤད་སྒྲུབ་འཕེལ་རྒྱས་གླིང་ཟེར་མཁན་དེ་ཆགས་བསྡད་པ་རེད་བ། ད་དེའི་ནང་ལ་སྔོན་བྱོན་གྱི་མི་ལ་རས་པའི་སྒྲུབ་པ་བརྒྱབ་ནས་རུ། དེ་ནས་དེའི་སྐབས་ལ་ཡ་མཚན་སྙན་མཐོ་པོ་བྱས་སྦྱིན་བདག་གཙང་མ་ཟེར་མཁན་དེ་གནང་། ཨ་ནི་སྔོན་བྱོན་གྱི་མི་ལ་རས་པ་དེ་གི་སྟོད་ཀྱི་ལབ་ཕྱི་ཟེར་མཁན་དེ་ལ་མཚམས་བསྙེན་སྒྲུབ་བསྡད། ཨ་ནི་སྦྱིན་བདག་གཙང་མ་ཟེར་མཁན་དེ་གཉའ་ནང་མི་ནང་ཆེན་པོ་ཅིག་དུས་ད་ལྟ་ཡིན་ན་ཡོད་རེད་བ། འོ་དེ་འདྲ་བྱས་བྱས་དེ་ནས་གཉའ་ནང་གྲོད་པ་ཕུག་ལ་བཞུགས། གཉའ་ནང་གྲོད་པ་ཕུག་ལ་བཞུགས་དུས་མི་ལ་མཚན་སྙན་མཐོ་པོ་དང་དེ་ནས་རྟོགས་པ་མཐོ་པོ་ཡིན་དུས་དེ་ནས་བཀའ་བརྒྱུད་ཀྱི་ནང་ལོགས་ཀྱི་ཡང་གྲྭ་པ་བླ་མ་དགེ་བཤེས་རྩ་བོ་བ་ཟེར་དེ། དགེ་བཤེས་ཟེར་མཁན་དེ་བཀའ་བརྒྱུད་ཀྱི་སྐབས་ལ་དེ་ཐ་སྙད་དུ་ཡོད་དོ་བ། དུས་ཕྱིས་སུ་དགེ་ལུགས་ཀྱི་སྐབས་ལ་བྱུང་བཞག་ག་ཅིག་རེད་མི་འདུག་བ། ནི་དགེ་བཤེས་རྩ་བོ་བ་ཟེར་མཁན་དེ་སྔོན་བྱོན་དུས་མི་ལ་རས་པ་ལ་རྩོད་པ་རྒྱག་ག་གྲྭ་པ་དེ་ཚོ་བཏང་ནས། ཨ་ནི་སྔོན་བྱོན་གྱི་མི་ལ་རས་པ་གིས་དེ་ནི་དགེ་བཤེས་དེ་ཚོ་བཏང་ནས་བསྙད་བཀོ་ནས་ཕྲག་དོག་ཟུར་ཟ་མང་པོ་ཅིག་བྱས་ནས། ཨ་ནི་སྔོན་བྱོན་གྱི་མི་ལ་རས་པས་དེ་ཚོ་ལ་ལན་ག་རེ་བསྐྱོན་པ་རེད་ཟེར་ན། ཁོས་འདུལ་བ་ག་འདྲས་རེད། མངོན་པ་ག་རེ་རེད། མཛོད་ག་རེ་རེད། ཕར་ཕྱིན་ག་རེ་རེད་ཟེར་དྲི་བ་མང་པོ་བཏང་། ཨ་ནི་རྗེ་བཙུན་མི་ལ་རས་པ་གིས་དེ་ཚོ་ལ་ལན་ག་རེ་བརྒྱབ་པ་རེད་ཟེར་ན། ཆོས་ཟླ་བས་བསྡུ་བས་ངས་ཧ་མ་གོ། རང་སེམས་འདུལ་ན་འདུལ་བ་ཡིན། ཆོས་ཕར་ཕྱིན་ཚུལ་གྱིས་ང་ཧ་མ་གོ། གནས་དེ་ནས་ཕར་ན་ཕར་ཡིན། ཆོས་ཚད་མ་དང་ཚད་མིན་གྱི་རྣམ་དབྱེ་ངས་ཧ་མ་གོ། བླ་མ་ཚད་མའི་དྲུང་ནས་ཉམས་མྱོང་ཚད་མ་རྒྱུད་ཐོག་ཚད་མ་རུ་བཀལ་ནས། ཨ་ནི་ཚད་མ་བཞི་འགྲེལ་ཟེར་ཡ་ལ་སོགས་པ་ལན་བརྒྱབ་ནས། ཨ་ནི་དགེ་བཤེས་རྩ་བོ་བ་ཟེར་ཡ་དེ་བྱེད་རྒྱུ་མ་རེད། ཨ་ནི་སྔོན་བྱོན་གྱི་མི་ལ་རས་པ་ལ་དུག་བཏང་དེ་འདྲ་བྱས་པ་རེད་བ། ཨ་ནི་སྔོན་བྱོན་གྱི་མི་ལ་རས་པ་ཟེར་མཁན་དེ་གིས་ནི་ཡུལ་གཉའ་ལམ་ལུང་པ་ཟེར་མཁན་དེ། ཨ་ནི་མི་ཁྱོད་ལས་ང་ཆ་རྒྱུས་ཟབ་པ་རེད། ལུང་པ་དེ་མི་ཡོངས་སུ་རྫོགས་པ་དེ་དགེ་བཅུ་ཚང་བའི་ལུང་པ་ཡིན་པ་དང་། དེ་ནས་གནས་ལབ་ཕྱི་གངས་ཀྱི་རི་བོ་དེ་དང་། ཨ་ནི་གཉའ་ནང་མགྲིན་པ་ལ་སོགས་པའི་ནི་སྔོན་བྱོན་གྱི་མི་ལ་རས་པའི་གི་མཛད་པ་རྒྱས་ས་གི་ལྟེ་བ་འདྲ་བོ་ནི་གཉའ་ནང་བཤད་སྒྲུབ་དགེ་ལྡན་འཕེལ་རྒྱས་གླིང་། འོ་དེ་ཕྱིས་སུ་དེ་ནས་རྒྱལ་བ་ལྔ་པའི་སྐབས་ལ་སྒྱུ་གླིང་13ཟེར་དགེ་ལུགས་པ་ལ་ཚུར་བསྒྱུར། བསྒྱུར་ནས་ད་ཡང་སྟོད་གཉའ་ནང་ཟེར་མཁན་དེ་ཁོང་དེ་ཚོ་ལ་ཡང་སྔ་འགྱུར་རྙིང་མ་གི་རྡོ་མ་ར་ཟེར་ནས་མི་འགྱུར་རྡོ་རྗེ་དགོན་པ་ཅིག་ཡོད་རེད། ཨ་ནི་ཤོད་ནས་མར་དེ་ནས་མར་ད་རྙིང་མའི་དགོན་པ། འོ་ཕལ་ཆེར་འདྲ་བོ་ཅིག་བྱས་ནས་རེད། སྒོ་སེར་བ་ཟེར་མཁན་ཅིག་ཡོད་རེད། རྣམ་པ་ཚོ་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་དེ་ཚོ་ཡོངས་སུ་རྫོགས་པ་དེ་གི་ནི་ཆོས་སྐྱོང་ཆེན་པོ་ལ་ཡ་ཟུར་ཟ་དང་ཕྲག་དོག་མེད་པའི་ཐོག་ནས་རུ་སོ་སོ་གི་བྱེད་པ་དང་། ཨ་ནི་སྒོ་སེར་ར་ཟེར་མཁན་དང་དགོན་པ་གསར་བ་ཟེར་མཁན་དེ་ཚོ་ཡོངས་སུ་རྫོགས་པ་དེ་ལྷ་རྡོ་རྗེ་ཤུགས་ལྡན་སྐྱེས་ལྷ་བྱས་ནས་གསོལ་མཆོད་བྱས། འོ་དེ་འདྲས་གནང་ཞུ་རེད། ད་དེ་འདྲས་ཡིན་དུས་ཚང་མ་ད་བླ་མ་རྡོ་མ་ར་ཟེར་མཁན་དེ་ཚོ་ལྷ་ཇག་པ་མེ་ལྷ་བསྟེན་གྱི་རེད། ད་དེ་ལ་ར་རྡོ་རྡོ་བ་རྡོ་རྗེ་གྲགས་ཟེར་དེ་འཁྲུངས་ས་དེ་ཕྱུག་པོ་གཅིག་པ་ཟེར། དེ་ལ་ཡ་ད་ར་ལོ་ར་ལོའི་གནས་དེ་ལ་ཡ་ར་ལོ་ཕུག་ཟེར་བྱས་ནས། ཨ་ནི་ར་ལོ་རྡོ་བ་རྡོ་རྗེ་གྲགས་ ཨ་ནི་ཞལ་ལག་བཞེས་པའི་ཁ་ཐུག་ལ་ཡ་ཨ་ནི་རང་ཉིད་ནས་བདེན་པ་གཉིས་ཟེར་དུས་ཙམ་པ་ནི། དེ་ཡོད་དུས་བྲག་ཕུག་ནང་ལ་ཡ་ཨ་ནི་ཡར་བཞེངས་དུས་ཙམ་པ། བྲག་ཕུག་ནང་ལ་དེ་རིང་ཁ་སང་ཨ་ནི་འཇིགས་བྱེད་ཀྱི་རྭ་གཉིས་ཀྱི་པར་རྫས་དེ་འདྲ་སྦྱར་ཡས་ཡོད་པ་དང་། ཕྱིས་སུ་བླ་མ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་འདྲ་བོ་དང་གྲྭ་པ་སྡོམ་བཟང་དེ་ཚོ་གིས་ཨ་ནི་ལུང་པ་ཚོ་ལ་བསྟན་འགྲོའི་ཡུལ་དུ་བྱས་དུས་དེ་མ་ཐག་ཏུ་དེ་ནི་ནམ་མཁའ་ནས་ཡ། ཨོ་ད་མེ་ཏོག་དང་དེ་ནི་ཁ་བ་གི་ད་ས་སིམ་དང་ལྕགས་ཟུག་ཡས་ལ་སོགས་པའི་རྟགས་མཚན་མ་མང་པོ་ཅིག་འགྲོ། ཚང་མ་མཐོང་ཆོས་སུ་གྱུར་པ་ཅིག་ཡོད་རེད་ཞུ་ཡས་གཅིག་འདི་རེད་བ། ཨ་ནི་གཉའ་ནམ་པའི་སྨད་ལ་ཡ་དེ་ནི་གོ་སེ་ར་ཟེར་མཁན་ཅིག་རྙིང་མ། འོ་དེ་ཚོ་ཡོངས་སུ་རྫོགས་པ་དེ་ལྷ་རྡོ་རྗེ་ཤུགས་ལྡན་གསོལ་མཆོད་བྱས། ད་དེའི་རྗེས་འབྲང་བལ་ཡུལ་ནང་ལོགས་ལ་ཡ། ཨ་ནི་རི་ཤང་འགུག་པ་ཟེར་ནས་རྟ་མང་དེ་ཚོ། ཨ་ནི་གོ་སེ་ར་ཟེར་གྱི་རྙིང་མ་གི་དགོན་པ་དེ་ཚོའི་གྲྭ་པ་དེ་གྱད་དེ་ལྷ་རྡོ་རྗེ་ཤུགས་ལྡན་ཡུལ་ལྷ་གཞི་བདག་ལ་མཆོད་གསོལ་མཆོད་བྱས། འོ་དེ་འདྲ་རེད། དེ་རེད། ད་དེ་ནི་གོ་སེ་བླ་མ་ཟེར་མཁན་དེ། དེ་རིང་ཁ་སང་བལ་ཡུལ་ནང་ལ་ཡོད་རེད་བ། ད་འདི་ལ་རྡ་རམ་ས་ཁོག་པ་ལ་བཙུགས་ནས་ཁོ་ལ་དཀྲུག་ཤིང་བརྒྱབ་ནས་ལྷ་བསྟེན་ཡོད་མ་རེད། ལྷ་དེ་ལྷག་པར་དུ་རྙིང་མ་བསྟེན་པ་ཡིན་ན་ཞབས་འདྲེན་རེད། རྙིང་མ་གི་བླ་ཆེན་མི་ཆེན་གྲགས་ཆེན་གང་ག་གིས་ཨ་ནི་དེ་ལ་འཕྱ་སྨོད་བྱེད་ས་ལ་ཁྱེད་ཚོ་དེ་ནས་དེ་ཚོ་ལ་ཡ་གསོལ་མཆོད་བྱེད་ན་ཡག་པོ་མ་རེད། འོ་བཀའ་དེ་འདྲ་གནང་ང་རེད། ད་ལྟ་དེ་ཚོ་ལ་ཁོ་རང་ཚོ་ལ་དེ་ནས་ལྷ་དེ་གི་མཚམས་འཇོག་བྱེད་ཡས་ཀྱི་བླ་མ་དེ་གི་བཀའ་དེ་དང་ལེན་ཞུ་ཡས་ཀྱི། དེ་འདྲ་བྱེད་དུས་ཨ་ནི་ཁོ་རང་ཚོ་གི་མི་ནོར་ལྟོས་བཅས་ཡོངས་སུ་རྫོགས་པ་ལ་གོས་ཆུང་སྣ་ཚོགས་འདྲ་པོ་ཅིག་དང་། ཨ་ནི་ཉམས་རྟོགས་འཕེལ་ཡས་ལ་སོགས་པ། ཆོས་ར་ལ་བཀྲ་མི་ཤིས་པ་བྱུང་ཡས་ལ་སོགས་པ། དེ་འདྲའི་ཐན་ལྟས་སྣ་ཚོགས་འདྲ་པོ་ཡོད་དུས་ཕྱིས་སུ་དེ་ནས་བཤགས་སྡོམ་མང་པོ་བྱས་ནས་སླར་ཡང་ཨ་ནི་བསྟན་སྲུང་སྙིང་གི་ནོར་བུ་རྡོ་རྗེ་ཤུགས་ལྡན་དེ་སྔོན་བྱོན་གྱི་དེ་ནས་དངོས་གནས་སྐྱེས་བུ་དམ་པ་ཁོ་རང་ཚོ་གི་བསྟན་པ་ཙམ་དུ་མ་ཟད་དེ་ནས་དེ་རྒྱས་དེ་གི་གྲོགས་འཕྲིན་ལས་ཡོད་པ་དང་། འོ་དེ་ལྟར་ཨ་ནི་ང་རང་ཚོ་ལ་ཡང་ནང་མོས་ཀྱི་ཐོག་ནས་ཁོ་རང་ཚོ་གི་ལྷ་གསོལ་མཆོད་བྱེད་ཡས་དང་། འོ་དེ་འདྲའི་རྐྱེན་རྩ་ཨ་ནི་ལྷག་པར་དུ་ད་གོ་སེ་རེད། ཁོ་རང་གི་རྗེས་འབྲང་རྟ་མང་གི་བླ་མ་དེ་ཚོ་ད་ཉིད་དེ་བ་གྲོངས་འོང་དུས་དེ་ནི་སྐུ་ལུས་ལ་འཇའ་ཟུག་ཡས་ལ་སོགས་པ་དང་རིང་བསྲེལ་སྣ་ལྔ་ཕབ་ཡས་དང་། དེ་རིང་ཁ་སང་རིང་བསྲེལ་དེ་ཚོ་ད་ག་པ་ག་མ་ཡིན་པ་མིས་མཐོང་ཡས་ལ་རིང་བསྲེལ་སྣ་ལྔ་འཕེལ་བ་དེ་ཚོ་ལ་ཡ་དེ་ནི་ལན་ཚྭ་དང་དེ་ཚོ་འཕེལ་གདུང་དེ་ཚོ་འཕེལ་བ་དེ་ག་དེ་མིག་མཐོང་ལག་ཟིན་དེ་རིང་ཁ་སང་ནེ་པ་ལི་དེ་ཚོ་ལ་ཡོད་རེད་ཟེར་ཞུ་ཡས་གཅིག་རེད། འོ་འདི་ལ་ཡ་ད་ང་བླ་མ་ཡིན། ང་དགེ་བཤེས་ཡིན། ང་རྟོགས་པ་མཐོ་པོ་ཡིན། ང་སྙན་གྲགས་ཡིན་མ་ཡིན་པ་བྱས། སོ་སོའི་རྩ་བའི་བླ་མ་ལ་ཡ་ཨ་ནི་པའི་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་མཁན་ཚོ་ལ་ཡ་ཨ་ནི་ཤི་དུས་ཙམ་པ་རིང་བསྲེལ་ཕབ་ཡས་དང་། འོ་ཡ་ཐུགས་ལྗགས་སྦྱང་གསུམ་ཟེར་ཡས་དེ་དེ་ནི་དངོས་སུ་བཞག་སྟེ་ཡོང་གི་རེད། ད་ཐུགས་ལྗགས་སྦྱང་གསུམ་ཟེར་ཡས་དེ་ང་ཚོ་གི་དགེ་ལུགས་པའི་དང་ཆོས་ལུགས་ཆེན་པོ་བཞི་ཀ་གི་བླ་ཆེན་གྲགས་ཆེན་མི་ཚོ་ཡོངས་སུ་རྫོགས་པ་དེ་ཚོ་ལ། ཨོ་སྐུ་མྱ་ངན་ལས་འདས་འོང་དུས་དེ་ནས་རིང་བསྲེལ་འཕེལ་ཡས་དང་། ཨོ་སྐུ་གདུང་ཞུགས་འབུལ་བྱས་འོང་དུས་ཙམ་པ་ནས་དེ་ནས་སྤྱན་དང་ལྗགས་དང་སྙིང་དེ་ཚོ་རྩ་ནས་མེ་ཡིས་མ་ཚིག་པ་ལྷག་བསྡད་ཀྱི་འདུག་ཨོ་དེ་ལ་ཐུགས་ལྗགས་སྦྱང་གསུམ་ཟེར་གྱི་ཡོད་རེད་ད། ཨ་ནི་རིང་བསྲེལ་འཕེལ་ཡོང་དུས་ཙམ་པ་ད་རྟ་མང་དེ་གའི་དེ་གི་ཨོ་བླ་མ་ཅིག་ཁོ་རང་གི་བླ་མ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་བྱས་པ་ལ་བརྟེན་ནས་ད་བདག་ཉིད་དེ་བ་གྲོངས་ཡོང་དུས། ཨ་ནི་ལྗགས་ཟུག་ཡས། ཐུགས་དམ་ལ་བཞུགས་ཡས། རིང་བསྲེལ་ཕེབས་ཡས། ཨ་ནི་རིང་བསྲེལ་དེ་དང་རིང་བསྲེལ་སྣ་ལྔ། འོ་དེ་འདྲའི་ཕེབས་ཤིག་འདུག་སྔ་མ་ང་རིང་བསྲེལ་ཚོ་ལ་ཞེ་དྲག་ཡིད་ཆེས་ཟེར་ཞུ་ཡས་ཀྱི་ཕ་གི་ཁ་ཟེར་བ་རེད། ད་མི་ཡི་ཁ་ལ་བལྟས་ཀྱི་དམ་རྒྱུ་ཟེར་ན། དེ་འདྲའི་འདྲ་པོ་ཅིག་གི་རྒྱུ་མཚན་བྱས་ཞེ་དྲག་ཁས་ལེན་གྱི་མེད་པ། ཕྱིས་སུ་དེ་ནས་ད་རི་ཤང་ཁོག་པ་ང་ཚོ། ཨོ་རྙིང་མ་གི་དགོན་པ་གོ་སེ་ར་དེ་གའི་ཅིག་གི་སློབ་མ། རྟ་མང་དེ་ཚོ་ལ་ཡ། ཨོ་རིང་བསྲེལ་འཕེལ་རིང་བསྲེལ་སྣ་ལྔ་དེ་ཚོ་ལ་ཡིན་ན། ལན་ཚྭ་དེ་ཚོ་དང་རིང་བསྲེལ་དེ་གའི་དེ་དེ་འདྲ་འཕེལ་གདུང་དེ་ཚོ་འཕེལ་བཞག་ཡ་དེ་ཚོ་མིག་མཐོང་ལག་ཟིན་བྱུང་དུས། ཨ་ནི་ང་ཚོ་གིས་ད་མི་ལ་ཡ་འཕྱ་སྨོད་བྱས་ནས་རྨོངས་དད་བྱེད་ཡས་མ་རེད། རྨོངས་ཞེན་བྱེད་ཡས་ཡོད་མ་རེད་ཟེར། ཁ་ཏག་ཏག་བཤད་ཡས་དེ་བར་དུ་བཞག་ཡས་དེ་མཚམས་འཇོག་བྱས་ནས་བག་དང་ལྡན་པ་བྱེད་ཡས་གལ་ཆེན་པོ་རེད་ཞུ་གི་ཡོད། ག་རེ་ཡིན་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་གི་ནང་ལོགས་ལ་ཡ། ཡུམ་མཁྱེན་པ་གསུམ་ལ་ཡ་དང་བ་རྒྱ་མཚོ་རྩེ་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་དབང་རྟུལ་དད་པའི་རྗེས་འབྲང་རེད། གང་ལྟར་མདོ་ཧྲིལ་ཏེ་འདོད་ན་གྲུབ་མཐའ་གོང་མ་ཡོངས་སུ་རྫོགས་པ་དེ་གི་ནང་པའི་ལྟ་གྲུབ་ཁས་ལེན་བྱེད་མཁན་དེ་གི་གྲུབ་མཐའ་ཡོངས་སུ་གཞན་དག་དེ་གི་དེ་རྨོངས་དད་རྗེས་འཛིན་བྱེད་མཁན་ཞིག་ཡོད་རེད་དེ། ཡིན་ན་ཨ་ནི་ཐོག་མར་རྨོངས་དད་ཀྱིས་ཀུན་ནས་བསླངས་ནས་ཨ་ནི་རིམ་པས་བྱས་ནས་དངོས་གནས་ས་ནས་སོ་སོའི་དེ་ལ་ཡ། བསམ་པ་དང་སྒོམ་པ་དང་ཐོས་པ་ལ་སོགས་པ་དེ་ནི། བརྟག་དཔྱད་ཐུབ་པ་ཅིག་བརྩོན་འགྲུས་བསྟེན་པ་ཡིན་ན་ཨ་ནི་རིམ་པས་རིམ་པས་ཨ་ནི་གང་འཚམ་ཅིག་ནས་ཨ་ནི་ཤེས་བྱ་ཐམས་ཅད་ལ་ཆགས་ཐོགས་མེད་པ། ཚོགས་བསགས་སྒྲིབ་སྦྱང་གི་རྒྱབ་རྟེན་ཚད་མཐོ་པོ་འདུག་ཡག་པོ་ཆགས་ཡས་ཡོད་རེད་བ། འོ་འདི་ཤེས་གལ་ཆེན་པོ་རེད་ཤག་ཟེར་ནས་རེད། དེ་རིང་ཁ་སང་ཨ་ནི་དཔེ་དབང་རྣོན་དབང་རྟུལ་གྱི་སྐད་ཆ་མང་པོ་ཞིག་འདི་སྒང་ནས་བཤད་ནས་དཔེ་ང་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་བྱེད་དགོས་རེད་ཟེར། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་མཁན་དེ་གི་ཨ་ནི་ཡུམ་མཁྱེན་གསུམ་རེད། སོ་སོ་གི་རྩ་བའི་བླ་མ་ད་དངོས་གནས་མདོ་སྔགས་ཡོངས་སུ་རྫོགས་པ་དེ་ལ་ཡ། ཕ་གིའི་སོ་སོ་གི་ད་གང་ལྟར་འདི་ལ་ཡང་རྟག་ཏུ་རིགས་པའི་སྒོ་ནས་དཔྱད་པ་བྱས་ཡོང་དུས་ཙམ་པ་ཚོགས་བསགས་རྒྱབ་རྟེན་གྱི་ཚད་མཐོ་པོ་ཅིག་དང་། ཨ་ནི་དྲི་མེད་རིགས་པའི་ལམ་ནས་རབ་འབྱམས་གཞུང་ཇི་བཞིན་གཏན་ལ་འབེབས་པའི་གཞི་ལམ་འབྲས། འཛམ་གླིང་རྒྱན་དྲུག་མཆོག་གཉིས་ཤིང་རྟའི་སྲོལ། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱང་ཟེར་གྱི་ཡོད་རེད་བ། ཨོ་དེ་འདྲ་གལ་ཆེན་པོ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཡང་ནི། ང་རང་ཚོ་གི་དེ་ནི་དཔེ་འཛམ་གླིང་རྒྱན་དྲུག་མཆོག་གཉིས་ཤིང་རྟའི་སྲོལ། གཞུང་ལ་ཕྱོགས་རེ་བ་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱང་གསུང་གི་འདུག་བ། དེ་ནང་བཞིན་ཨ་ནི་རྣམ་དག་རིགས་པའི་གཏམ་གྱིས་གསུང་རབ་ཀྱི་དོན་འབྱེད་དགོས་རེད་ཟེར་རྗེ་བླ་མ་ཙོང་ཁ་པས་གསུང་གི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ་ཨ་ནི་ཚོགས་བསགས་རྒྱབ་རྟེན་དང་ལམ་མ་ནོར་བ་སྟོན་པའི་བཤེས་གཉེན་དེ་ཚོ་ལ་ཡ་ལྟ་ཐུབ་པ་བྱས་ནས་མ་འགྲིག་པ་ཡིན་ན། ཨ་ནི་སོ་སོ་གི་དཔེ་དང་པོ་དེ་ནས་སོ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 ་ཡིན་སྣང་ཤར་ནས་མི་གང་ག་ལ་རྨོངས་དད་རིང་ལུགས་པ་རེད། སོ་སོ་ཧ་ལམ་དུ་མ་སོང་ན་དཔེ་ཐང་ཚད་མཐོང་ཚད་གང་ག་ལ་ཚད་ཁྲིད་ངེས། ཨ་ནི་ཆོས་ལ་ཤེས་ནས་དད་པ་ཐོབ་མཁན་ཡིན་ཟེར་མཁན་དེ་གི་གདེང་ཚོད་ཞེ་པོ་ཡོད་མདོག་མདོག་བྱེད་མཁན་རིགས་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཡོངས་སུ་རྫོགས་པ་དེ་ང་རང་ཚོ་ཡིན་ཡང་དེ་སོ་སོ་ལ་ཡང་ཅིག་བདག་ཏུ་འཛིན་པ་འཛིན་པའི་གི་དེ་ནི་བདག་འཛིན་མ་རིག་པ་ཟེར་མཁན་དེ་ཡོད་རེད་བ། རྟེན་འབྲེལ་ཡན་ལག་12། འོ་དེ་གིས་ནི་ཤེས་བྱའི་གནས་ལུགས་ཐམས་ཅད་ལ་རྨོངས་པའི་བདག་འཛིན་མ་རིག་པས་བཅིངས་པ་དེ་ཧ་མ་གོ་བ་བྱས། ཨ་ནི་ཚང་མ་རྡོག་རྡོག་ལ་བའི་ལས་ཀ་འདི་ལ་ཁྱད་གསོད་བྱེད་ཡས། མངོན་སུམ་ལ་བསྙོན་འདིང་བསྡད་ཡས། ལྐོག་གྱུར་གྱི་དོན་ཐམས་ཅད་ལ་རྡོག་རོལ་བཏང་ནས་མི་ལ་འཕྱ་སྨོད་བྱེད་ཡས་ཀྱི་འདི་འོས་བབ་འདྲ་པོ་འདི། ན་ང་ཡིན་ན་ཨ་ནི་བག་མེད་དབང་གིས་ངན་འགྲོའི་རྒྱུ་རུ་ནི། སླར་ཡང་ངན་སོང་གནས་སུ་ལྟུང་བར་འགྱུར་ཟེར་གྱི་ཆགས་འགྲོ་གི་འདུག་བ། དེ་ཡོང་དུས་ངས་རྣམ་པ་ལྷན་རྒྱས་ལ་ག་རེ་ཞུ་དགོས་རེད་ཟེར་ན། ད་ཁ་སང་ད་ཉིན་དེ་བ་ང་ཉེ་ཆར་དེ་བ་ཕ་ཡུལ་ལ་འགྲོ་དུས་ཨ་ནི་དེ་གའི་བླ་མ་དེ་ཚོ་མཇལ་སོང་བ། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ཁོ་རང་བླ་མ་རྙིང་མའི་བླ་མ་གྲགས་ཅན་དེ་ཚོ་མཇལ་ཡོང་དུས། དེ་རིང་ཁ་སང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་སྙིགས་མ་ལྔ་བདོ་བའི་སྐབས་ལ་ཨ་ནི་ཆོས་སྤོང་གི་ལས་ཆེན་པོ་བསགས་བསྡད་མཁན། ལྷ་དང་བླ་མ་ལ་སྐུར་བ་བཏབ་བསྡད་མཁན། ཨ་ནི་ལས་འབྲས་ལ་བརྩི་སྲུང་མ་ཐུབ་མཁན་མང་པོ་ཅིག་གིས་བག་མེད་ཀྱིས་བྱས་ནས་དེ་འདྲ་བྱས་བསྡད་ཀྱི་འདུག་བ། ད་ང་རང་ཚོ་ནི་སྔ་མ་སྐྱེས་ཆེན་དམ་པ་སོ་སོའི་རྩ་བའི་བླ་མ་ཡོངས་སུ་རྫོགས་པ་ལམ་གང་བསྟན་པ་དེ་ཚོ་ལ་ཡ་དེ་ནི་དངོས་གནས་བརྩི་སྲུང་བྱེད་ཡ་དང་ཆོས་སྤོང་གི་ལས་མ་བསགས་ཡ། ལྷག་པར་དུ་ཡང་ནི་གང་ཟག་ཅིག་ལྷ་ཡག་པོ་རེད་ལྷ་སྡུག་ཅག་རེད་ཟེར་ཡ་ལ་སོགས་པ་གང་ཟག་གིས་གང་ཟག་གི་ཚོད་ཟིན་པ་མེད་ཅག་དེ། འོ་ཉམས་པ་རྒྱུ་ལྟར་རེད་སངས་རྒྱས་ཀྱིས་གསུངས་འདུག་ང་དང་ང་འདྲ་བ་མ་གཏོགས། ཨ་ནི་མི་ཁ་ཤས་ཀྱིས་དེ་ནས་དཔེ་ཁྲོ་དེ་མ་ཐག་བྱས་ནས་སྐྱག་རྫུན་བྱས་ནས་ང་ཚོའི་མདུན་ལ་མང་པོ་ཅིག་རྐུབ་ལུག་པ་རེད་བ། ལྷ་རྡོ་རྗེ་ཤུགས་ལྡན་དང་དེའི་གསོལ་མཆོད་བྱེད་མཁན་ཡོངས་སུ་རྫོགས་པ་དེ་ད་རང་ཞོགས་ཀའི་རྣམ་པ་ཚོ་གསུང་གི་འདུག་བ། འདྲེ་ལ་སྐྱེས་ཤག་ཟེར་ཡ་ལ་སོགས་པ་དང་དེ་ནས་དཔེ་ལྐོག་གྱུར་གྱི་དོན་དེ་ཚོ་ལ་ཡ། འདོད་རྔམ་བྱས་ནས་སོ་སོ་འཇིག་རྟེན་ཆོས་བརྒྱད་གཞན་དབང་ཁོ་ན་ལ་འགྲོ་ནས། དེ་ནས་བོད་ཀྱི་རྩ་དོན་ལ་གནོད་ཀྱི་འདུག་ཟེར་ཡ་ལ་སོགས། ཨ་ནི་སོ་སོ་གི་ལྟ་བ་ལོག་པ་དང་། འོ་སློབ་དཔོན་ལོག་པ་དང་གྲུབ་མཐའ་ངན་པ་གི་ཕྱོགས་འཛིན་བྱས་ནས་རུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ནས་ཨ་ནི་ཐེག་ཆེན་སེམས་བསྐྱེད་གཏོང་ཡ་ལ་སོགས་པ། འོ་དེ་ནང་བཞིན་ད་སྟོད་གཉའ་ནང་གི་ཆ་དེ་ཚོ་ལ་ཡ་དེ་ནས་བཀའ་བརྒྱུད་ཀྱི་བསྟན་པ་ས་དར་ཆོས་དར་བྱུང་བ་ལ་བརྟེན་ནས་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་དགོན་ས་ང་ཚོའི་དེ་ཟེར་མཁན་ཅིག་ཡོད་རེད་ད། འོ་མགོ་སེར་བླ་མ་ཟེར། མགོ་སེར་བླ་མ་ཟེར་མཁན་དེ་ཨ་ནི་ཐུགས་དམ་ལ་བཞུགས་ཡོང་དུས་ཁ་འཛིན་ཁོ་རང་སྲས་དེ་ང་ལ་ཡང་བཅར་སོང་། ཨ་ནི་ཁོ་རང་གི་ཡབ་ཞིང་ལ་ཕེབས་ནས་རུ་སྐུ་མྱ་ངན་ལས་འདའ་དུས་ཀབ་ལི་གང་ག་དཀར་པོ་དཀར་རྐྱང་ཆགས་བཞག་སོང་བས། དེ་ད་མེའི་རྩ་ནས་ཚིག་རོགས་མ་བྱས་པ་ཨ་ནི་ཐུགས་ཅག་འཇགས་སུ་བཞག་མི་དེ་གས་དེ་ཚིག་རོགས་བྱེད་ཀྱི་མི་འདུག་ཟེར་བྱས་ནས་ཨ་ནི་གྲོང་གསེབ་པ་ཁ་ཤས་ཀྱིས་བླ་མའི་སྐུ་གདུང་ཞུགས་འབུལ་ཞུ་ཡས་ཀྱི་དེ་འདྲས་ལ་ཡ་རྒྱུས་མངའ་མེད་པའི་ཐོག་ནས་རུ་ད་དེ་ཚོ་ལ་ཡ་སྣུམ་སྡུག་ཅག་དེ་འདྲ་བླུགས་ནས་རུ་དེ་ནས་མེ་སྲེག་བཏང་ནས་རུ། ཕྲན་བུ་འདྲ་བོ་ཅིག་མ་གཏོགས་ཅིག་མདོག་ལོག་མི་འདུག་ཟེར། དེ་གས་ཐུགས་ཅག་འཇགས་སོང་ཟེར་མཁན་དེ་བཞག་བཞག་ལྷག་པར་དུ་ཀབ་ལི་དེ་གཞན་དང་མི་འདྲ་ཅིག་དེ་འདྲ་འདུག་ཁོ་རང་ཨ་ནི་ནི་མ་རྒྱུད་ཀྱི་ཉམས་ལེན་ཚད་མཐོ་པོ་ཡོད་དུས། ཨ་ནི་གཞུག་མ་དེ་བ་དེ་ནི་དངོས་གནས་ནེ་པ་ལི་རྒྱལ་ཡོངས་ནང་ལ་ཡ་འབྲུག་པ་ཚེས་བཅུ་རིན་པོ་ཆེ་ནེ་པ་ལི་རྒྱལ་པོ་གི་ད་ཆོས་ཚོགས་ཀྱི་དཔོན་པོ་ཞིག་རེད། ཨ་ནི་ཁོ་རང་གི་ཀབ་ལི་དེ་ཚོ་ཡར་བྱས་སྐུ་གདུང་ཟ་མ་ཏོག་བཞེངས། ཨ་ནི་ལྷ་རྡོ་རྗེ་ཤུགས་ལྡན་དེ་ཚོ་སྔ་སྐྱོན་གཞི་བཞག་གི་ཐོག་ནས་གསོལ་མཆོད་བྱེད་ཀྱི་ཡོད་ས་དེ་འབྲུག་པ་བཀའ་བརྒྱུད་རེད་བ། འོ་དེ་འདྲ་གསུང་གནང་གི་འདུག་ཟེར་རྣམ་པ་ཚོ་ལ་ཞུ་ཡ་གཅིག་དེ་འདྲ་རེད་ད། འོ་དེ་ཡིན་དུས་ཙམ་པ་ནས་ད་ང་ཚོ་གི་ལུང་པ་ལ་སྔ་མ་ཡིན་ན་གཅིག་ཆོས་ལུགས་ནང་ཕན་ཚུན་ལ་ཡ། དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཟེར་མཁན་དེ་གཅིག་གིས་གཅིག་ལ་དག་སྣང་སྦྱང་ཡ་མ་གཏོགས་གཅིག་གིས་གཅིག་ལ་ཕྲག་དོག་དང་ཟུར་ཟ་མ་ཡིན་པ། སོ་སོའི་བླ་མ་གོང་མ་གི་བཞེད་སྲོལ་གང་ཡིན་པ་དེ་སོ་སོའི་གྲྭ་ཕྲུག་མ་ཉམས་པ་བྱས་ནས་ཨ་ནི་དེ་འདྲ་སེ་གནང་ཡ་དེ་ད་ཐུན་མོང་མ་ཡིན་པ་ཞིག་རེད་དེ་རེད་བ། དེ་འདྲ་སེ་ཞུ་ཡ་གཅིག་ད་དེ་འདྲ་དེ་ཞོར་འཕྲོས་འདྲ་པོ་དེ་རེད། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་ལགས་ད་དགུང་ལོ་90་ད་ལ་ཕལ་ཆེར་ཉེ་བ་འདྲ་པོ་ཅིག་ཕེབས་ཡ་རེད་དེ། སྐུ་ཚེ་རིང་པོ་བཞུགས་ཡ་དང་། ཨ་ནི་གསེར་སྦྱངས་བཙོ་མ་ལྟ་བུ་གི་དེ་ནི་རི་བོ་དགེ་ལྡན་པའི་བསྟན་པ་ནུབ་ཕྱོགས་ལ་ཡ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སྐྱེས་ཆེན་དམ་པ་ཡིན་པ། ལྷག་པར་དུ་ཡ་དེ་ནི་རི་བོ་དགེ་ལྡན་པའི་ཐོག་ལ་ཡ་དཔེ་དངོས་གནས་སྨོན་ལམ་ལོག་པ་དང་། སྨྲ་བ་ངན་པ་དང་། འོ་ད་ངན་སེམས་ཀྱིས་ཀུན་ནས་བསླངས་ནས་སྡང་ཟུག་བྱེད་མཁན་ཕྱི་སྡོད་ཀྱི་ང་རང་ཚོ་གི་ད་བླ་རྫུན་དང་དཔོན་རྫུན་མང་པོ་ཅིག་ཁ་ཐོར་མའི་ཐོག་དེ་རྒྱལ་ལ་ཆ་ཤས་ལེན་མཁན་ཨ་ནི་བོད་གངས་ཅན་གྱི་ཞིང་ལ་ཡ། ཨ་ནི་འདི་འདྲའི་ཟེར་ཆོས་ལུགས་ཀྱི་ཞེན་ཁུར་བསྡད་མཁན་དང་ཞོགས་དེ་ཞི་ཉོ་མང་པོ་འདྲ་པོ་ཅིག་ལ་ཡ་ལས་རྒྱུ་འབྲས་ཀྱི་མཐའ་ཐོག་ནས་ཕམ་ཉེས་མང་པོ་ཅིག་བྱུང་ངེས། ཨ་ནི་ཁ་ནས་བཤད་ཡ་ལ་ཡ་དེ་ནས་དངོས་གནས་དྲང་གནས་ པའི་སྔ་འགྱུར་རྙིང་མ་ཡག་ཡ་རབས་འདྲ་བོ་ཅིག་དང་། ཨ་ནི་སྔ་འགྱུར་རྙིང་མའི་བླ་མ་གྲགས་ཅན་རེ་ཟུང་རེ་ཟུང་དེ་འདྲའི་དབུ་འོག་ལ་ཚུད་ནས། སྔོན་མ་ང་ཚོའི་དོལ་པོ་བསྟན་པའི་རྒྱལ་མཚན་ཡིན་ན་དང་བས་དངོས་སུ་རང་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་འདུས་ཟེར་གསུངས་པ་རེད་བ། ཨ་ནི་ལྷ་རྡོ་རྗེ་ཤུགས་ལྡན་འདི་གྲས་རེད་ཟེར་ཡ་ལ་སོགས་པ་ནི་ཐ་མ་འདྲ་བོ་དེ་ཨ་ནི། རྩ་བའི་བླ་མ་དང་ཟམ་གདོང་བླ་མ་སྡུག་སྐད་འདྲ་ཅིག་ཤོད་དུས་ཙམ་པ་དེ་ནི། ཟམ་གདོང་བླ་མས་ང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོའི་གི་སློབ་མ་ཁྲུས་ནས་མ་དག་པ་ཟ་སྟངས་བཏུང་སྟངས་གོན་སྟངས་ང་ཡིན་ཟེར་བྱེད་དུས། ཨ་ནི་ད་ཁོ་བདུད་ཅིག་དང་ཕར་ཚུར་ཤར་ནས་ང་བདུད་ཀྱི་བདུད་ཕྲུ་གུ་ཡིན་ཟེར་མཁན་བཟོ་ལྟ་འདྲ་བོ་འོ་དེ་ཚོ་ཁ་ཤས་དབུ་འོག་ལ་ཚུད། ཨ་ནི་གཞུག་གུ་ང་ཚོས་གི་ད་ད་རིང་ཁ་སང་ལྟ་ཡོང་དུས། ཨ་ནི་ད་སྔ་མ་གདོང་ཐོག་རིན་པོ་ཆེ་དབུ་འོག་ཚུད་པ་བཟོ་ལྟ་འདྲ་ཅིག་རེད་བ། དེ་ནང་བཞིན་ད་བོད་གངས་ཅན་གྱི་ཞིང་ལ། སྲིད་ཐར་དགོན་པ་གི་མཁན་ཆེན་འཇིགས་མེད་ཕུན་ཚོགས་རིན་པོ་ཆེ་དབུ་འོག་ལ་ཚུད། ལི་ཐང་དབང་དགའ་བཀྲ་ཤིས་བཟོ་ལྟ་འདྲ་བོ་དེ་ཚོ་ཨ་ནི་མི་དེ་གྱད་ཀྱི་ཁ་ལ་གཡུག་ནས་རོ་ནི་པས་ས་སྐྱོང་གནམ་སྐྱོང་བྱས་ཐ་མ་འདྲ་བོ་ཅིག་གི་ད། སོ་སོ་གི་པས་དངོས་གནས་དྲང་གནས་སྡེ་དང་བཅས་པ་ཡོངས་སུ་རྫོགས་པ་ལ་ཕམ་ཉེས་ཚེ་འདི་ལ་མེད་པ་ཕྱི་མ་ལ་ལྟ་སོ་མེད་པ། ཨ་ནི་ལས་རྒྱུ་འབྲས་ཁྱད་གསོད་ཀྱི་ཐོག་ནས་པས་ལྷ་དང་བླ་མ་ལ་སྐུར་བ་བཏབ་ཡ་དང་ལས་འབྲས་ཁྱད་གསོད་བྱེད་ཡ་དང་རི་བོ་དགེ་ལྡན་པའི་བསྟན་པ་ལ་ཡ་དེ་ནས་ཅིག་དམར་འབྱིན་གྱི་བསྲེ་ལྷད་བཅུག་ཡ་ལ་སོགས་པ་སྣ་ཚོགས་ཅིག་བྱས་ནས་ཐ་མ་འདྲ་བོ་དེ་ཕམ་ཉེས་དེ་སོ་སོའི་ཐོག་ཏུ་གྱོང་ཁ་དེ་རག་རེད་བ། དེ་གྱད་ད་ང་རང་ཚོས་བསམ་ཤེས་བྱས་ནས་འོ་ད་ཆོས་སྤོང་གི་ལས་མ་བསགས་བྱས།